རྣམ་པ་ཚང་མ་སྐུ་ཁམས་བཟང་། ལྷག་དཀར་བཟང་། དེ་ནི་ངས་ཡུ་ཊུབ་ནས་ཡ་ག་རེ་བླུགས་པ་རེད་ཟེར། ཕྱི་ནང་ཁ་ཆེ་ནག་པོ་ཟེར་ཚན་པ་གཉིས་བླུགས་པ་རེད། ཚན་པ་དེ་གཉིས་དང་འབྲེལ་ནས་དེ་ནི་ང་ལ་ཡ་སྒྲོ་འདོགས་དང་སྐུར་འདེབས། ཨ་ནི་གཞི་མེད་སྐྱོན་འཛུགས། མ་ཉེས་ཁ་གཡོག་ལབ་དགོས་མ་རེད། དེ་འདྲའི་བྱེད་མཁན་ཅིག་ཡོང་དུ་བཞག་དེ་མི་ཚད་ངའི་པར་དེ་ཚོ་གང་བཅུ་གྲངས་དེ་ཚོ་བརྗོད་དེ་འདྲ་ཡོང་དུ་བཞག་ཡིན་ནའང་དེ་ཚོ་གལ་གང་མ་རེད། གལ་གང་ཤོས་མ་རེད། བྱེད་མཁན་དེ་ཚོ་ནི་ང་འདུག་སེ་བྱས་ནས་ཚིག་པ་ཟ་ཡ་དང་དེ་འདྲ་གང་ཡང་མེད། ང་ནི་ཁ་ཤས་ཅིག་གིས་ཡང་སེམས་ཉེན་རྟོག་དཀའ་པོ་ཁྱོད་རང་དེ་འདྲ་བྱེད་ཀྱི་འདུག་ལབ་མཁན་འདུག་ཡིན་ནའང་དེ་ཚོ་བྱེད་ཡ་གལ་གང་ཡོད་མ་རེད། ག་རེ་ཟེར་ན། དེ་འདྲ་བྱས་ནས་ང་བླ་རྒན་ནི་ཡ་དེ་ནས་ཕོག་ཡ་དང་འཁྲུག་ཡ་གང་ཡང་ཡོད་མ་རེད། ག་རེ་ཟེར་ན་ང་ཚོས་དུས་དང་རྣམ་པ་ཀུན་ཏུ་ནོ། ཨ་ནི་ཅིག་བླ་མའི་རྣལ་འབྱོར་ཉམས་སུ་ལེན་ཡོད། ཁྱད་པར་དུ་ཨ་ནི་ཅིག་ང་བླ་མ་མཆོད་པའི་གི་བླ་མའི་རྣལ་འབྱོར་དེ་ཚོ་ང་ཚོས་ཉམས་སུ་ལེན་ཡོད་ལ། ད་དེ་སྐད་བྲིས་དུས་ན་བཟོད་པའི་གི་སྐོར་ནས་བྱས་ཡ་ཡིན་ན་ཨ་ནི་ང་ཚོས་ཤེས་བཞིན་ཙམ་དུ་འདུ་ཤེས་སོགས་སྤྱོད་ཀྱང་མི་འཁྲུལ་རྣམས་ལ་ཕན་པར་སྒྲུབ་ཀྱང་བཟོད་པའི་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས་ཟེར་དེ་ཚོ་བྲིས་ཏེ་ང་ཚོས་ཁ་གི་འདོན་ཡ་ཙམ་གྱིས་མ་ཡིན་པར་དོན་ཐོག་ཏུ་ང་ཚོས་བསམ་བཏང་ཡོད་ལ། དེ་འདྲའི་གི་བསམ་བཏང་མཁན་ཅིག་ནས་དེ་འདྲའི་གི་བྱས་དགོས་རེད། གང་ཡང་འཁྲུག་ཡ་དང་གལ་གང་ཡོད་མ་རེད། ཡིན་ན་བྱེད་མཁན་ཅིག་འདུག་ཨ། ད་ཡིན་ནའང་དེ་འདྲའི་བྱས་པ་དེ། སོ་སོ་ནང་དེ་ད་མ་ཉེས་ཁ་གཡོག་དང་གཞི་མེད་སྐྱོན་འཛུགས་ཡིན་པ་དེ་སྤྱི་ཚོགས་ནང་ལོགས་ནང་གསལ་བཤད་བྱེད་དགོས་གལ་ཆེན་པོ་རེད་བསམ་ཡོད། ག་རེ་ཟེར་ན་སྤྱི་ཚོགས་ནང་གསལ་བཤད་མ་བྱས་པ་ཡིན་ན་རིགས་གཅིག་གིས་ཡང་དེ་ཚོ་དངོས་ཡོད་ཀྱི་གནས་ཚུལ་ཡིན་སྲིད་ཀྱི་རེད་བསམ་ཡིན་ན་དེ་འདྲའི་གི་བྱས་འདུག་མཁན་ཡོད་སྲིད་ར། འོ་དེ་སྐད་བྲིས་དང་དེ་ཚོ་དོགས་པ་སེལ་ཐུབ་ཡག་གི་ཆེད་དུ་ནོ། ད་འདུག་སེ་བྱས་ནས་འོ་ད་རེས་གསལ་བཤད་ཏོག་ཙམ་ཅིག་བྱེད་ཡ་ཡིན། གསལ་བཤད་དེ་མ་བྱས་དུས་སྔོན་ནོ་དེ་ཉིད་རྣམ་པ་ཚོ་ནོ་ད་ང་ནི་ཡ་ཨ་ནི་གཞི་མེད་སྐྱོན་འཛུགས་བྱེད་མཁན་གྱི་ཨ་ནི་སྒྲ་སྒང་དེ་ཨ་ནི་རྣམ་པ་ཚོ་ང་ཚོ་མཉམ་དུ་ཉོན་ཡ་ཡིན། ད་ཨ་ནི་རྣམ་པ་ཚོ་གིས་འདུག་སེ་བྱས་ནས་གསན་ཤོག་ཨ། གྲྭ་བཙུན་འདྲ་བོ་འདི་ཕ་རོགས་ཟ་བཞིན་འདུག་ཡང་གང་ཟག་ལ་དགྲ་ཐ་ཐ་སོང་གཅིག་ལབ། གང་ཟག་ལ་སྨྱོན་པ་ཟེར་ལབ་འདུག་གོ། དེ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གསོད་ན་གསོད་ཤོག་ཟེར་ཁོས་ལབ་ཡོད་རེད་ཟེར། གསོད་ན་གསོད་ཐུབ་ན་གསོད་དགོས་རེད་ཟེར་ལབ་ཡོད་རེད་ཟེར། ཧན་སང་གི་དེ་འདྲའི་ལབ་མེད་བ། སྐྱག་རྫུན་བཤད་མཁན་གྲྭ་བཙུན་ཨ་ཧ་མ། དགོས་ས་ལ་ཁྱེར་མི་དགོས་ས་སོ་སོ་གྲྭ་ཆས་འདྲ་གོན་ནས་མི་རྒྱུ་ཟ་ནས་དེ་ནི་ཕ། ཆོས་ཉམས་ལེན་འདྲ་བྱས་ན་དེ་དེ་མ་བྱས་པ་ཞིག་ཁ་ས་ཁ་ལ་ཅི་ཐོག་བྱས་ནས་ཕ་རོ་མ་རོ་ཟ་གི། འདི་ཕ་ཡི་ག་ནས་རེད། འདི་ཕ་ཡི་ག་ནས་རེད། འདི་ཕལ་ཆེར་ལི་ནན་བ་ཟིག་རེད་འདུག་བསམ་སོང་། ཇོ་བོ་རིན་པོ་ཆེ་ངན་ཨ་ཧ་མ། གྲྭ་བཙུན་ཨ་ཧ་མ། དགྲ་འདུལ་གཉེན་སྐྱོང་དེ་གཉེན་རན་ཆགས་དེ་དེ་འདྲ་ཆེན་པོ་རྣམས་གྲབས་བྱས་ཏེ་མ་དཔེ་རྒྱག་དགོས་རེད། ཕ་རོ་མ་རོ་ཟ་གི། གན་སང་ལ་ཁྲིམས་ཀྱི་རྒྱལ་ཁ་ཐོབ་ཤག་ཟེར་གྱི་འདུག་ཟེར། གན་མི་ཐུབ་པ་རེད་ཟེར་ཤག་གན་སང་ལ་ཁྲིམས་ཀྱི་རྒྱལ་ཁ་ཐོབ་པ་རེད། གན་མི་ཐུབ་པ་ཡིན་ན་ཨོ་སི་ཀྲུ་ལི་ཡ་གཞུང་ལ་ཅིག་ལབ་དགོས་རེད། ཁ་རོ་ལ་བརྟེན་ནས་མ་ངུ་བ་གྱང་ལ་བརྟེན་ནས་ངུ་ནས་ཕན་མ་རེད། ཨོ་སི་ཀྲུ་ལི་ཡ་གཞུང་ལ་ཅིག་ཤོད་ད་ཡ། ག་བ་འགྲོ་གི་འདུག་ལྟ་དགོས། དཀོན་མཆོག་གསུམ་ཨ། གན་སང་གི་རྒྱལ་བ་རིན་པོ་ཆེ་གསོད་ཐུབ་ན་གསོད་ཤོག་ཟེར་ག་ན་ལབ་ཡོད། ལབ་ཡོད་མ་རེད། གསོད་ཐུབ་ན་གསོད་དགོས་རེད། གསོད་ཤོག་ལབ་ཡོད་མ་རེད། གསོད་ཀྱི་ཡིན་ལབ་ཡོད་མ་རེད། སུ་གཅིག་ལ་གསོད་ཤོག་ཟེར་སྐུལ་མ་བྱས་ཡོད་མ་རེད། འདི་ཚོ་གི་གཏམ་གོ་ཡང་གོ་རྒྱུ་གཉིས་ཀྱི་ཁྲིམས་མ་རྒྱལ་ཁོ་དང་ཁ་ནས་ཐ་ལ་ལུག་ཅིང་། རྫུན་རྒན་ཅན་འདི་གྲྭ་རྫུན་ཅན་འདི་ནི་རང་། གྲྭ་བྱས་ཏེ་ཀུན། གྲྭ་བའི་ཁྲིམས་འདི་མ་སྲུང་། དགོས་ཡག་གི་གྲྭ་བའི་ལས་ཀ་དེ་མི་བྱེད། མི་དགོས་པ་གི་དེ་ནི། མ་སྤྱི་ཚོགས་ནང་ཡོང་ནས་དགྲ་འདུལ་གཉེན་སྐྱོང་གཉེན་རན་ཆགས་ལྡན་གྱི་སྐད་ཆ་རྐྱང་རྐྱང་བཤད། ཕ་རོ་ཟ་ཅི་ད་ནག་ཚོགས་པ་ཁ་ཡོད་མ་དེ་མ་ཟད་ཀུན་སྤྱོད་ཡོད་མ་རེད། སྨན་དོར་གི་ལག་གཉིས་རྗེས་མ་ཤེས་རོགས། གྲྭ་བཙུན་འདི་ཚོ་གྲྭ་བ་ཡིན་ན་ཤེས། འདི་ཚོ་གི་ཞབས་འདྲེན་བཞག་ཡ་མང་དྲགས་དེ་གྲྭ་བ་ཚང་མ་ཡག་པོ་མིན་ན་ཤེས། སྣ་རེ་རེ་གི་རྩ་བ་དང་སྨུག་ལང་ལོང་གི་རྩ་བ་ཚོ་འདི་གྲྭ་བཙུན་འདི་ཚོ་རེད་ད། བོད་པ་མང་པོ་ཅིག་གྲྭ་བ་བླ་མ་ལ་ཞེན་པ་ལོག་འགྲོ་ཡ་དེ། འདི་གྲྭ་བཙུན་འདི་ཚོ་གི་འཁྲབ་ཡ་མང་དྲགས་རེད་ད། དཀོན་མཆོག་གསུམ་རེད། ཁ་ནས་ཐ་ལ་ལུག་གི་ལྟས་ངན་རེད། ཁོ་སྐྱབས་མགོན་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་ནི་ག་རེ་ཕན་ཐོགས་རེད་ཨ། ང་ཚོ་བོད་པ་ཚང་གི་རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་ད་ལྟ་བ་དེ་ག་རེ་ཡག་པོ་ཆགས་འདུག་རེད་ཨ། མ་ཤེས་ནི་ག་རེ་སྡུག་པོ་ཆགས་སོང་རེད་ཨ། རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་དེ་ཅིག་བུ་སྐྱེ་བའི་བདེ་སྡུག་གཟིགས་སུ་ཡིན་མདོག་མདོག་ཁ་ནས་ཐ་ལ་ལུག་གི་ཅང་རོ་ཟ་གི་ཅང་། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ། ཁྱེད་ལ་སེང་གེ་མིང་བཏགས། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཡིན་ན། དེ་ནས་བོད་རང་བཙན་ཤོར་འགྲོ་གི་ཡོད་མེད་ཧ་གོ་གོ་རྒྱུ་ར། རང་བཙན་སྲུང་སྐྱོབ་ག་འདྲ་ཟིག་བྱེད་དགོས་ཧ་གོ་རྒྱུ་ར། རང་བཙན་སྲུང་སྐྱོབ་བྱེད་ཡག་གི་ནུས་པ་ཡོད་རྒྱུ་ར། ཐམས་ཅད་མཁྱེན་པ་གི་ནུས་པ་ཆེ་ཟིག་ག་ནས་ཡོང་ན། ཁྲམ་པ་ཁྲམ་མཁན། རྫུན་པ་རྫུན་མཁན། གོང་ས་ཐམས་ཅད་མཁྱེན་པ་ཡིན་ན་ཤུགས་ལྡན་ལྷ་ཡིན་དང་འདྲེ་ཡིན་སྟེང་འོག་ནས་ཧ་གོ་རྒྱུ་ར། དེ་འོང་ཆེན་འདི་ཧ་མ་གོ་ལྷ་རེད་ཟེར་ནས་མཆོད་བསྟོད་བྱེད། ལོ་མང་བོ་ལ་དེ་ནི་རྟོགས་པ་དེ་ནི་ག་རེ་ཟེར་དགོས་རེད། ཨ་ནི་སེམས་གསེར་གྱི་ཕུད། ལྷ་ཡིན་འགྲུབ་ཀྱི་རྟོགས་པ་ཙམ། ཡང་བར་རོལ་གྱི་ནི་མི་ཁ་ཡང་བརྒྱུད་ཀྱི་ནི་ད་ཡང་འདྲེ་རེད་བཞག་ཟེར། རྒྱལ་བ་སྐུ་ཕྲེང་ལྔ་པ་ནི་གཅིག་གི་ཚིག་ཡིག་ཙམ་ཀྱང་འདྲེ་རེད་ཟེར་ལབ་བཞག་སོང་། དེ་འདི་ཧུར་རྒྱབ་དང་ཐམས་ཅད་མཁྱེན་པ་སྐད་ནས་བར་ཏིང་ངེ་འདྲ་ཏིང་ངེ། རོ་ཟ་ཅི་ཅང་། མི་དཀྱུས་མ་ལ་སྤྱན་རས་གཟིགས་རྣམ་སྤྲུལ་རེད། ཐམས་ཅད་མཁྱེན་པ་རེད་ཟེར་སྐྱག་རྫུན་བཤད། ཨ་ནི་མ་སྐྱིབས་ན་ཟིག་སྐྱོབ་སོང་། མ་འགན་ན་ཟིག་འགོན་སོང་ཟེར། ལྷ་རྫུན་གྲྭ་རྫུན་སྤྲུལ་རྫུན་བྱས་དད་པ་བྱེད་ཡ་དེ་བོད་སྤྱི་པའི་བདེ་སྡུག་ཟིག་ཡིན་མདོག་མདོག་ཁ་ནས་ཡང་ཚག་ལ་ལུག་ཅིག་ཀྱང་ཡིད་ལ་མ་མི་འགྲོ་ཅིག་ཆེ་བ། ཁྱེད་ཀྱིས་མགོ་མི་ཚུགས་པའི་གྲྭ་རྫུན་འདི་གིས་ག་རེ་ཟེར་འདུག་ཟེར་ན། གངས་སེང་གིས་རྒྱལ་བ་རིན་པོ་ཆེ་བསད་ས་རང་དུ་བསད་དགོས་རེད་ཟེར་ལབ་ཡོད་རེད། ད་དུང་ཁོས་ཁྱེད་ཀྱིས་མགོ་མི་ཚུགས་པ་ལ་སྡིག་པ་རན་ཙ་ཟེར་ཡ་དེ་བོད་ནང་ལ་ཡོད་རེད་ཟེར་གི་འདུག་ཁོ་སྡིག་པ་རན། བོད་ནང་དུ་ཡོད་པའི་གི་དེ་ནི་སྡིག་པ་རན་ཙ་ཟེར་ཡ་དེ་གི་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་ཡོད་རེད་ཟེར། ལྷ་མོ་དོན་གྲུབ་ལ་སྐྱོན་གྱི་ཤེས་མཁན་དེ་ཚོ་མི་འདི་དང་འདི་རེད་ཟེར་ཁོས་ལབ་བསྡད་ཤག་ད་དེ་ལབ་ནི་ག་རེ་ཕན་ཐོགས་ལ་ཨ། ཁོ་རྒྱལ་བ་རིན་པོ་ཆེ་ལ་དད་པ་ཞེ་པོ་ཟིག་ཡོད་མདོག་ཁ་ནས་ཐ་ལ་ལུག་གྲྭ་རྫུན་ཨ་ཁ་མ། ལྷ་མོ་དོན་གྲུབ་ལ་རྒྱབ་སྐྱོར་དེ་འདྲ་ཡོད། དེ་འདྲའི་བློས་གཏོང་བྱེད་ཐུབ་ན། གྲྭ་པ་ཅིག་དེ་མ་བུད་ནས་གྲྭ་པ་རྫུན་མ་འཁྲབ་མ་བསྡད་པ་ཅིག་ཕ་ཤི་སར་ནང་སུ་སོན་དེ་ནས་རྒྱལ་བ་རིན་པོ་ཆེ་གི་རྒྱབ་ལ་ལངས་ནས་གསོལ་རས་བཟོ་བར་ཤོག་དེ་ལོ་དགོས་པ་ན། ཕ་རོ་ས་ཀྱི་བོ་གྲྭ་རྫུན་ཨ་ཁ་མ། དགོས་ས་ལ་ཆེན་མི་དགོས་ས་ལབ། གྲྭ་པ་ཅིག་ཅིག་ཁོས་ནི་ཉེ་རིང་ཆགས་སྡང་གི་སྐད་ཆ་ཅན་ཅན་བཤད། གྲྭ་རྫུན་ཅིག་འཁྲབ་ཁ་མི་སུ་མི་རྒྱུ་ས། སྐྱག་པ་དེ་ཚོ་གཅིན་པ་འདི་དང་། དེ་རིང་ཡང་ཁོ་སྨྱོ་ཤེས་ཚན་པ་ཅིག་བཟོས་ཡོད། ཡང་ཁོ་གར་ཚད་ཀྱི་བར་མོ། ཤི་ནན་གི། ཤི་ནན་གི་ཁམས་ཤི་ནག་པོ་ཚན་པ་དན་འོ་ཡིན་ན་ཅིག་ལབ་ཡོད། རོ་ན་ཡིན། ད་ཁོ་གངས་སེང་ཁྲིམས་རྒྱག་མཁན་དང་གངས་སེང་དང་ཁོང་ཚོ་ཚང་མ་མཉམ་རུབ་བྱས་ནས་རྐང་བཙུགས་ནས་རྒྱལ་བ་རིན་པོ་ཆེ་དེ་ནས་ཁྲིམས་ཁང་ནང་ནས་ནག་པོ་བཟོས་རེད། ཁྲིམས་ཁང་ནང་ལ་སྐྱེལ་ཡ་དེ་འགྲིག་གོ་མ་ལམ། སྐྱེལ་ཡ་དེ་འགྲིག་གི་མིན་ན་ཁ་ཚ་སྔ་མ་ནས་སྐད་ཆ་བཤད་དགོས་རོགས། རྒྱལ་བ་རིན་པོ་ཆེ་རྒྱབ་ལ་ལེན་མཁན་ཡིན་ཟེར་ནས་གངས་སེང་ཁྲིམས་མ་བཅད། རྒྱལ་བ་རིན་པོ་ཆེ་མཚན་དེ་ཁྲིམས་ཁང་ནང་འགྲོ་དགོས་ཡ་ཆགས་ཀྱི་རེད། དེ་འདྲས་མ་བྱེད་ཟེར་དགོས་རོགས། ཁྲིམས་རྒྱག་མཁན་ཡིན་ཟེར་ནས་ཟླ་བ་གཉིས་གསུམ་གྱི་སྔོན་ལ་ཡ་རྒྱ་དྲག་པོ་འདྲ་གི་སྤེན་ཚེ་ནག་རིག་དང་རྒྱ་སྒྲོལ་མ་ངོ་ཡོད་མ་འདི་ཚོ་བཤད་རོགས། དེ་དུས་ཁོ་རོ་ན་སོང་རྫོགས་དེ་སོང་། ཁོས་དེ་དུས་སྐད་ཆ་བཤད་ཡོད་ན་ཏན་ཏན་ཅིག་བཏགས་འཇོག་རོགས། ཁོས་དེ་དུས་མི་གོ་ག་ཡིན་མི་གཏོང་ག་ཡིན་ད་ཏག་ཏག་རེད། ད་ཁོ་གངས་སེང་ཁོང་ཚོ་གི་གངས་སེང་ཕམ་ཉེས་གཏན་འཁེལ་རེད་བསམ་ནས་ཁོ་དེ་བསྡད་དེ་རོགས། ད་ཕམ་སོང་དུས་ད་ཁོ་ཁྲིམས་རྒྱག་ཡ་དེ་འགྲིག་གོ་མ་ལ་རོ་ས་རྒྱུ་རྫུན་རྒན་གྲྭ་རྫུན་ཨ་ཁ་མ། ཁམས་པའི་ནང་དུ་ཁམས་པ་མི་དགའ་བ་ཆགས་འགྲོ་མཁན་ཁམས་པ་ཧ་ཅང་མང་པོ་རོ། ཁག་ཡོད་མ་རོ། ཁག་ཡོད་ས་རེད་ད་དེ་འདྲ། འདི། ཁམས་པ་ལ་རྒྱ་ཡོད་མཁན། མི་རིགས་ལ་ཤ་ཞེན་ཡོད་མཁན། དེ་འདྲའི་གི་ཁམས་པ་དེ་ཚོ་ལ་འདི་ཁམས་པ་ཅོག་ཆུང་བ་འདི་འདྲའི་སྐབས་འཚོལ་བ་འདི་ཚོ་འདི་འདྲའི་སྡུག་རུ་ང་ཚོས་ལབ་བསྡད་དགོས་རེད། ཁམས་པ་ལ་ག་འདྲ་དགའ་དགའ་དགོས་ར། དབུས་གཙང་བ་ན་འདི་འདྲ་འདུག་ཡ་ཡོད་མ་རེད་ད། ཨ་མདོ་ནང་ན་འདི་འདྲ་འདུག་ཡ་ཡོད་མ་རེད་ད། ཁོ་རང་ཚོ་གི་མི་ལ་ཁོ་རང་ཚོ་གི་རྒྱབ་སྐྱོར་བྱེད་འགྲོ་དགོས་རེད། རྐུ་མ་ཁྲམ་པ་འདྲ་བྱས་ཏེ། དེ་ནི་ཕྱི་རྒྱལ་ལག་འབྲེལ་བཟོ་དགོས་ན་ག་རེ་བཟོ་དགོས་ན་འགྲོ་དགོས་རེད། ད་རྣམ་པ་ཚང་མ་སྐད་ཆ་ད་གོ་སོང་། སྐད་ཆ་དེ་བཤད་མཁན་ཇོ་ཐུབ་བསྟན་རྡོ་རྗེ་ཟེར་གྱི་ཡོད། ད་ཁོས་བཤད་འདུག་རྒྱུ་རེད། བྱས་ཙང་ཇོ་ཐུབ་བསྟན་རྡོ་རྗེ་ཁྱོད་རང་གང་ཟག་གིས་མ་བཤད་པ་ཅིག་ངས་བཤད་མདོག་མདོག་བྱེད་ཀྱི་འདུག་དེ་ངས་གང་ཡང་བཤད་ཡོད་མ་རེད། ཁྱོད་རང་དེའི་ཐོག་གསལ་པོ་བྱེད་འདོད་བཟོ་འདོད་ཡོད་ན། ཨ་ནི་ངའི་མིང་དང་རྣ་བ་ལ་འཛུལ་ལེའུ་79་པ་དང་82་པ་དང་84་པ་དེ་གསུངས་ཏེ་ཁྱོད་རང་ལྟ་ཤོག་ཟེར། དེ་གང་ཟག་དང་འབྲེལ་ནས་ཡོད་ཟེར། དེ་ངས་ད་ལྟ་བར་དུ་སྒོ་རྒྱག་བཞག་བྱས་ཡོད། ད་རེས་ངས་ཁྱོད་རང་གི་ཆེད་དུ་སྒོ་ཕྱེ་ཡ་ཡིན་ཟེར། ག་རེ་ཟེར་ན་སྒོ་རྒྱག་དགོས་པ་དེ། གངས་སེང་གི་སྐད་ཆ་དེ་མི་སྤྱོད་ལས་འདས་ཀྱི་སྐད་ཆ་ཡིན་པ་སོང་ཙང་ཨ་ནི་མི་མང་པོ་ཅིག་གི་སེམས་ཁམས་ལ་མ་བཟོད་པ་བྱས་ནས་འདུག་སེ་བྱས་ནས་མ་ཤེས་པ་ཆགས་ཡིན་འདུག་དེ་ཡིན་སོང་ཙང་ཨ་ནི་ངས་འདུག་སེ་བྱས་ནས་སྒོ་རྒྱག་པ་རེད། ད་ལྟ་ན་ངས་ཁྱོད་རང་གི་ཆེད་དུ་ནི་ཡར་སྒོ་དེ་ཕྱེ་ཡོང་། ཨ་ནི་ཁྱོད་རང་ངའི་ཡུ་ཊུབ་དེ་སྡེ་ཚན་གསུམ་དུ་ལྟ་ཤོག་ཟེར་ཅིག་བྱས། ད་གཉིས་པ་ཅིག་ཁྱོད་ང་ཚོ་ཡིན་ད་མི་ཡི་རྒྱུ་ཟ་ཟ་རེད་ཟེར་འདུག་སེ་ལབ་འདུག་ངས་མི་རྒྱུ་ཟ་རེད། དེ་མི་ཚད་ཕྱི་དང་ནང་ཆ་རྒྱུ་ལྡན་གྱི་ཁྱོད་རང་གི་རོ་དུ་བྱུང་གི་དེ་སྐད་དེ་མི་རྒྱུ་ཟ་འདུག་འདུག་དེ་འདྲ་བཤད་འདུག་འདུག་དེ་འདྲ་སོང་ཙང་ག་རེ་རེད་ཟེར་བ་ཡིན་ན། དེའི་ཐོག་ནས་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འབྲང་མཁན་དགེ་སློང་དང་། དགེ་སློང་ཕ་མ་དང་དགེ་ཚུལ་ཕ་མ་དེ་སྐད་བྲིས་ཏེ་སངས་རྒྱས་བཅོམ་ལྡན་འདས་ཀྱི་འཚོ་བ་ག་འདྲ་བྱེད་དགོས་ཟེར་གནང་ཤོག་ཟེར་གསུངས་ཡོད་རེད། དེ་འདྲ་སོང་ཙང་ང་ཚོ་སྣང་ཆོག་གི་ཡོད་རེད། ག་རེ་ཡིན་ན་སྣང་ཆོག་གི་ཡོད་རེད། ཡིན་ན་སྣང་ནས་ཕར་ཕྱོགས་པོ་དེ་སྣང་ནས་ང་ཚོ་སྤྲད་ཚར། སྣང་ཚར་ཡི་རྗེས་སུ་ནང་ལོགས་ནས་ཨ་ནི་ཕ་རོལ་པོ་དེ་རྒྱུ་ཨ་རེད་ཟེར་རྒྱུ་མ་རེད། རྒྱུ་དེ་སུའི་ཆགས་འགྲོ་ཟེར་ང་ཚོའི་ཆགས་ཚར་རེད། གང་ལ་བསྔོ་བ་དེ་ལ་དབང་ལབ་རེད། བསྔོ་བ་བྱས་དང་མ་བྱས་ཟེར་བ་དེ་སོ་སོའི་འདོད་པ་རེད། བསྔོ་བ་བྱས་ཚར་རེད། ཕར་ཕྱོགས་དེ་དབང་ཚར་གཅིག་བྱས། གཉིས་པ་གཅིག་ཕུལ་བ་ཡིན་ན་ད་ག་རེད། ཨ་ནི་བཞེངས་པ་ཡིན་ན་ད་ག་རེད། བཞེངས་རྫས་ཡིན་ན་དད་རྫས་ཡིན་ན་ག་རེ་ཡིན་ན་ད་ག་རེད། ཡིན་ན་ཡང་ག་རེ་རེད་ཟེར་ན་དེ་མི་རྒྱུ་ཟ་མཁན་ཡོད་མ་རེད། སོ་སོའི་གི་རྒྱུ་ཟ་གི་ཡོད་རེད། ག་རེ་ཟེར་ན་ཕ་རོལ་པོ་དེ་བསྔོ་ཚར་རེད། སོ་སོའི་གི་རྒྱུ་ཆགས་ཡོད། སོ་སོའི་གི་རྒྱུ་ཟ་འདི་ཡོད་རེད། ཕ་རོལ་པོ་དེ་དད་པ་ཅན་ཕུལ་ཚར་རེད། ཨ་ནི་ཕ་རོལ་ད་ག་རང་གི་ཕར་ཕྱོགས་དེ་བཏང་འགྲོ་གི་རེད་མ་གཏོགས་སོ་སོ་འདི་བྱས་ཡོད་མ་རེད། ཡིན་ནའང་ད་ཁྱོད་ལུང་པ་དེ་ཚོ་ནི་ཕན་ཆད་ཡིན་མདོག་ཁ་པོ་རེད། སྔ་མ་ཨ་ནི་པཱ་ལགས་གཅིག་གིས་དགོན་པ་གཅིག་གཟི་གཅིག་ཕུལ། བུ་དེ་གིས་ཡང་བསྐྱར་ངོ་ཚ་ཟེར་ཟེར་ནས་བ་ཅིག་ཡོད་ར། དེ་འདྲ་འདྲ་བོ་ཡིན་ས་ར། ཁྱོད་རང་བསམ་སྟངས་དང་དེ་འདྲ་མ་རེད་ཟེར། ཕྱི་དང་འགྲོ་ལུགས་འགྲོ་སྟངས་དེ་ཤེས་པ་བྱེད་དགོས་རེད་ཟེར་དེ། གཉིས་པ་གཅིག་ནས་ག་རེ་བྱས་ཟེར་ན། ང་ཚོའི་མི་ཚེའི་ལོ་རྒྱུས་ནང་ལོགས་ནས་ད་དཀའ་ལས་སྦྱོར་ལུགས་སྦྱོར་སྟངས་དང་དེ་འདྲ་གི་སྡུག་བསྔལ་དེ་ཚོ་ངས་ཁྱོད་ནང་ཅིག་བཤད་ན། ཁྱོད་རང་གི་མགོ་སྐམ་པོ་ཡིན་ན་མིག་ཆུ་ཤོར་འདུག་ཡག་གི་ང་ཚོ་དཀའ་སྡུག་དེ་འདྲ་ཅིག་འོག་ནས་སླེབས་འཇོག་ཡིན་ཟེར། ཡིན་ན་ད་རེས་སྐབས་སུ་བབ་པ་དེ་འདྲ་བཤད་གི་མེད། སྐད་ཆ་དེ་ཡུན་རིང་པོ་ཆགས་འགྲོ་རེད། ད་གསུམ་པ་གཅིག་ག་རེ་རེད་ཟེར་བ་ཡིན་ན། ཨ་ནི་གྲྭ་རྫུན་ཟེར་ཁྱོད་ལབ་གི་འདུག་གྲྭ་རྫུན་ཟེར། ད་ཁྱོད་ང་གྲྭ་རྫུན་ཡིན་པ་དེ་ཁྱོད་ནི་ཁུངས་སྐྱེལ་དཔང་རྟགས་གང་ཡང་ཡོད་མ་རེད། སྤྱིར་བཏང་གྲྭ་པ་རྫུན་དང་གྲྭ་པ་དངོས་གནས་ཟེར་བ་དེ་ང་ཚོ་བརྟག་དཔྱད་བྱེད་དགོས་པ་ཡིན་ན། ད་ལྟ་ང་ཚོ་འཕྲུལ་ཆས་ཀྱི་ཐོག་ནས་བརྟག་དཔྱད་བྱེད་དགོས་ལ་ཁག་པོ་རེད། ག་རེ་ཟེར་ན་ང་ཚོ་ནང་རབ་ཏུ་བྱུང་བའི་གི་སྡོམ་པ་ཡོད་ན། ཨ་ནི་དེ་གྲྭ་པ་ཅིག་ཡིན་ན་ཁོ་ནང་གི་སྡོམ་པ་ཡོད་པ་ཡིན་ན་ཨ་ནི་རབ་ཏུ་བྱུང་བ་དངོས་གནས་དེ་རེད། གལ་སྲིད་སྡོམ་པ་མེད་པ་ཡིན་ན། ཨ་ནི་ཁོ་རྫུན་མ་ཆགས་འདུག་ཡོད། དགེ་སློང་ཡིན་ན་དགེ་སློང་གི་སྡོམ་པ། དགེ་སློང་ཡིན་མདོག་མདོག་བྱས་ན་དགེ་སློང་གི་སྡོམ་པ་མེད་ན་དགེ་སློང་རྫུན་མ་རེད། དགེ་ཚུལ་ཡིན་མདོག་མདོག་བྱས་དགེ་ཚུལ་གྱི་སྡོམ་པ་མེད་ན་ཨ་ནི་དགེ་ཚུལ་རྫུན་མ་རེད། གང་ལྟར་ང་ཚོ་ག་ལབ་དགོས་རེད། སོ་སོ་ཐར་པའི་རིགས་བརྒྱད་ཀྱི་ནང་ལོགས་ནང་དགེ་སློང་ཕ་མ་གཉིས་དང་དགེ་ཚུལ་ཕ་མ་གཉིས་དེ་རབ་བྱུང་གི་ད་སྡོམ་པ་དེ་ལ་དེ་སྐད་བྲིས་ཏེ་ཡོད། ད་རབ་བྱུང་སྡོམ་པ་དེ་ལ་ལྔ། དེ་སྐད་གང་རུང་ཅིག་ལྡན་སོང་ན་རབ་ཏུ་བྱུང་བ་ཆགས་འདུག་དེ་སྐད་གང་རུང་ཅིག་མ་ལྡན་སོང་ན་རབ་བྱུང་ཆགས་ཡོད་མ་རེད་ཟེར། དེ་འདྲ་སོང་ཙང་དེ་འདྲ་གི་ཁྱོད་རང་གི་ཕར་ཕྱོགས་འདི་ནང་གི་སྡོམ་པ་ཡོད་མེད་དེ་ཁྱོད་རང་གི་ག་འདྲ་ལྟ་ཐུབ་ཀྱི་རེད་ཟེར། དུས་སུ་འཛམ་བུ་གླིང་གི་ཚན་རིག་པ་དེ་ཚོ་སྐད་གྲགས་ཆེན་པོ་ཞེ་པོ་ཡིན་པའི་སྐད་ཆ་གློག་ཀླད་དེ་ཚོ་མང་པོ་ཅིག་ཡོད། དེ་ན་ད་ལྟ་ང་ཚོའི་སྡོམ་པ་ཟེར་བ་དེ་འདི་འདྲ་ཅིག་རེད། འོ་འདི་འདྲ་ཅིག་མ་རེད་ཟེར། ད་ལྟ་ང་ཚོ་ཚན་རིག་གི་ཐོག་ནས་ཡིན་ན་ཁུངས་སྐྱེལ་བྱེད་ཐུབ་ཡ་དཀའ་ལས་ཁག་པོ་ཆགས་འདུག་ཡོད་རེད། ནང་པ་སངས་རྒྱས་པའི་གི་གྲུབ་མཐའ་སྨྲ་བ་བཞི་གི་ནང་ཚན་ཡིན་ན་སྡོམ་པ་གི་འདོད་ཚུལ་དེ་ལ་མ་འདྲ་བ་མང་པོ་རེད། ཁ་ཤས་གཟུགས་ཅན་འདོད་པ་རེད། ཁ་ཤས་ཀྱི་གསུང་སེམས་འདོད་མཁན་གྱི་དེ་འདྲ་མང་པོ་རེད། ད་དེ་སྐད་བྲིས་ཏེ་ཡོད་དང་མེད་ཟེར་བ་དེ་ཁྱོད་རང་གིས་ད་ཅི་ཧམ་པ་རེད་ན་བཤད་ན་མ་གཏོགས་དཀའ་ལས་ཁག་པོ་རེད་ཟེར། དེ་ཚོ་བརྟག་དཔྱད་བྱས་སྐད་ཆ་དཔེ་ག་རེ་ལབ་དགོས་ཀྱི། ད་ང་ཚོ་ཐུན་མོང་ཡིན་གྱི་རྩོད་གཞི་འདྲ་བོ་ཅིག་མེད་པའི་བཟོ་ལྟ་ནས་ཅིག་ཤེས་ཚད་ཡོད་མཁན་ཅིག་ཡིན་ན་བསམ་བཟོ་བཟོ་བཏང་དགོས་ཀྱི་ཚང་བསྟན་དུ་ཡོད། ཡིན་ན་ཤེས་ཡོན་མེད་མཁན་ཅིག་ཡིན་ན་གང་བྱུང་མང་བྱུང་ལབ་དགོས་ར་དེ་འདྲ་བྱས། དེ་འདྲ་སོང་ཙང་། ཁྱོད་རང་ང་གྲྭ་རྫུན་རེད་ལབ་ཀྱི་ཡོད་ར། དེ་ཁྱོད་རང་གི་ཧམ་པ་རི་རབ་འདྲ་བོ་བཤད་ནས་འདུག་སེ་སྐད་ཆ་ཆགས་འདི་ཡོད་རེད་ཟེར། དེ་ཅིག་ཞུ་འདོད་བྱུང་། གཞན་པ་གཅིག་ག་རེ་རེད་ཟེར་ཡིན་ན། ད་ཁྲིམས་གཏུག་རྒྱག་མཁན་དང་། ཨ་ནི་ཁྲིམས་གཏུག་ས་གཉིས་ཀ་གིས། འོ་ད་ག་རེ་བྱས་ཡོད་ཟེར་ན། ཨ་ནི་མཉམ་ལས་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་དེ་ལ། རྒྱལ་བ་རིན་པོ་ཆེ་གི་མཛད་རྗེས་ལ་འདུག་སེ་བྱས་ནས་ནག་ཐིག་ཅིག་འཇོག་གི་ཡོད་རེད་ཟེར་ངས་སྐད་ཆ་དེ་བཤད་པ་རེད། དེ་བཤད་པ་ན་ད་དེ་ཁ་བཤད་པ་ཙམ་མ་ཟད་འདི་ནི་ངས་དྲན་ཡ་སྐད་ཆ་ཅིག་རེད། དེ་ད་ག་རང་དོན་དངོས་ཡོད་གནས་ཚུལ་ཡང་ད་ག་རང་རེད་ཟེར། ག་རེ་བྱས་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་མཚན་གནས་དེ་ཁུར་ནས་ཐབས་ཤེས་བྱེད་ས་སླེབས་ཡོང་འདུག་དེ་འདྲ་འགྲིག་གི་མ་རེད། དེ་ང་ཚོ་པཱ་ལགས་ལ་ཐུག་སོང་ན་འདྲ། ཨ་མ་ལགས་ལ་ཐུག་སོང་ན་འདྲ། གང་ལྟར་སུ་ལ་སྤུན་སྤུན་ཀྱག་ཐུག་སོང་ན་ག་ལ་ཐུག་སོང་ན། དེ་ཅི་རྩ་བའི་བླ་མའི་གི་མཚན་གནས་དེ་དེ་འདྲའི་གང་བྱུང་བེད་སྤྱོད་བཏང་ནས་ཅི་འགྲིག་གི་མ་རེད་ཟེར། དེ་ཆོས་ཁས་ལེན་མཁན་གྱི་ཆོས་ལུགས་ག་འདྲ་ཅིག་ཡིན་ན་ད་ག་རེད། རང་རང་གི་བླ་མའི་གི་མཚན་གནས་དེ་དེ་འདྲ་ཅིག་གང་བྱུང་སུ་ལ་ཡང་བེད་སྤྱོད་བཏང་བཅུག་གི་མ་རེད། འཛམ་བུ་གླིང་འདི་གང་སུ་ཡིན་ན། ཆོས་ལུགས་ག་འདྲ་ཅིག་ཡིན་ན། དེ་འདྲ་སོང་ཙང་རྒྱལ་བ་ཐམས་ཅད་མཁྱེན་པ་ང་ཚོ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་རེད་ཟེར། དེ་འདྲ་སོང་ཙང་ཁོང་གི་མཚན་གནས་དེ་གང་བྱུང་དེ་འདྲ་བེད་སྤྱོད་བཏང་ཆོག་ཟེར་གྱི་མ་རེད་ཟེར། དེ་འདྲ་གང་བྱུང་བེད་སྤྱོད་བཏང་བ་ཡིན་ན། ག་རེ་ཟེར་ན་ང་ཚོ་སློབ་མ་དེ་ཚོས་དངོས་སུ་གི་གལ་སྲིད་ཟེར་གྱི་མི་ཐུབ་ན་ཡང་སེམས་ཀྱི་ཐོག་ནས་དངོས་གནས་དྲང་གནས་ཕོག་ཐུག་ཆེན་པོ་བཏང་གི་འདུག་ཟེར། དེ་འཛམ་གླིང་གི་ཁྲིམས་ཐོག་ནས་ཧ་གོ་གི་ར། ཕ་རིག་གི་བུ་གི་སེམས་ཁམས་ནང་ལོགས་ནས་འདུག་སེ་བྱས་ནས་སེམས་ཀྱི་ད་སའི་ཁོ་ལོ་ཇི་གི་ལབ་གི་མེད་ན་སེམས་ཁམས་ཀྱི་དམག་གི་འདུག་སེ་བརྒྱབ་ནས་གང་བྱུང་བྱས་འདུག་ན་འགྲིག་གི་མེད་ཨ། ཁྲིམས་འགལ་ཡིན་ཨ། དེ་ཁྱོད་རང་ཚོ་ཧ་གོ་གི་ར། ནུབ་ཕྱོགས་ཀྱི་རྒྱལ་ཁབ་དེ་ཚོ་ད་ག་རང་རེད། ང་ཚོ་ཤར་ཕྱོགས་ནང་ལོགས་དང་མི་བཟོས་ཀྱི་ཁྲིམས་དེ་ཚོ་ད་ལྟ་གི་ཆ་ནས་ཤུགས་ཆེན་པོ་ཉིད་ཀ་ དེ་ཟབ་པོ་ནི་མན་ཆོག་གི་རྒྱལ་ཁབ་མང་པོ་རེད། དེ་ནི་ཡིན་ནའང་ནུབ་ཕྱོགས་ཀྱི་ལྟ་བ་དེ་ཚོ་བྲིས་དང་ཤར་ཕྱོགས་ནང་ཚོ་དག་ཡོད་ར། ད་ཅིག་ཆ་ནས་དེ་ག་ཚང་མ་བསམ་གཏོང་གི་རེད་ཟེར། དེ་འདྲ་སོང་ཙང་ཨ་ནི་ཅི་ག་ལབ་དགོས་ཀྱི་རེད། ཨ་ནི་རྒྱལ་བ་རིན་པོ་ཆེའི་མཚན་དེ་ཨ་ནི་ཕྱོགས་གཉིས་ཆ་གྱིས་དུས་སུ་བྱས་སོང་ཟེར་དེ་སྐད་ཆ་བདེན་པ་ཡིན་ཟེར། ཤུགས་རྐྱེན་གཙོ་བོ་དེ་དང་གང་སྲིད་དེ་ཡིན་གྱི་དེ་ཤུགས་རྐྱེན་གཉིས་དེ་གང་ནོ། ཁོ་ཚོ་ཆོས་སྲིད་ཀྱི་གཡོ་སྒྱུ་ཁྲོད་ནས་སོ་སོ་དཀའ་སྟོན་བྱེད་ཡག་གི་ཆེད་དུ་ནོ། ཨ་ནི་གང་སྲིད་ལ་རྡུང་རྡེག་བྱས་ལས་ཀ་བྱེད་སྟངས་འགྲིག་མ་སོང་ཟེར། རྒྱུ་ཡི་ཀུན་སློང་དག་མ་སོང་ཟེར་ངས་ལབ་ཚར། འོ་ན་ཁྱོད་རང་ཚོ་ནི་དེ་འདྲ་མེད་ན་ང་ཚོར་གདོང་ལེན་བྱེད་སྟངས་ག་འདྲས་ཅིག་ཡོད་ཟེར་ཡིན་ན། ང་ཚོ་གདོང་ལེན་བྱེད་སྟངས་ད་ག་རང་རེད། ང་ཚོ་རྒྱལ་བ་ཐམས་ཅད་མཁྱེན་པ་ཡིན་ན་འདྲ། སངས་རྒྱས་བཅོམ་ལྡན་འདས་ཡིན་ན་འདྲ། སྔོན་བྱོན་གྱི་བླ་མ་ག་འདྲས་ཅིག་ནས་ཡིན་ན་འདྲ། དེ་གའི་ཚང་མ་གི་ད་ལྟའི་བར་དུ་ང་ཚོ་གདོང་ལེན་བྱེད་སྟངས་འདུག་སེ་རེད། གདོང་ལེན་བྱེད་སྟངས་ག་རེ་ཟེར་ན། ཤེས་བཞིན་མཚང་འབྲུ་འདུ་ཤེས་སྲོག་གཅོད་ཀྱང་། མི་འཁྲུལ་སྣང་ན་ཕན་པར་རིག་བྱེད་པའི། བཟོད་པའི་ཕར་ཕྱིན་རྫོགས་པར་བྱིན། བཟོད་པ་དེ་སྒང་ནས་སླེབས་པ་རེད། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ནས་འགོ་བཙུགས་ནས་དེ་ཡི་རྗེས་འཇུག་སློབ་མ་དེ་ཚོས་ད་ལྟའི་བར་དུ་འདུག་སེ་གདོང་ལེན་བྱེད་སྟངས་འདུག་སེ་བྱས་ནས་སླེབས་པ་རེད། ཕར་ཕྱོགས་དེ་གཤེ་གཤེ་བཏང་ན་འདྲ། སྡིགས་ར་བསྐུལ་ན་འདྲ། ཨ་ནི་སྲོག་ཡང་གཅོད་འཕྲོག་ན་འདྲ། དེ་ལ་ཕར་ང་ཚོས་གནོད་སེམས་མེད་པའི་ཐོག་ནས་ཕན་སེམས་ཀྱི་ཐོག་ནས་འདུག་སེ་བྱས་ནས་བཤད་ཡོད། ཕན་སེམས་ཀྱི་ཐོག་ནས་ང་ཚོས་ག་རེ་བཤད། གནས་ལུགས་ངོ་མ་དེ་འགྲེལ་བཤད་བྱེད་ཀྱི་ཡོད་རེད། ང་ཚོས་གནས་ལུགས་ངོ་མ་དེ་སོ་སོའི་གི་བསམ་བློའི་ནང་ལོགས་འཛུལ་ཚར་རེད། དེ་ནས་ད་ལྟ་ལ་དམིགས་བཙུགས་འདུག་སེ་བྱེད་དགོས་མཁན་དེ་ཨ་ནི་ཁྲམ་པ་གི་ལས་ཀ་རེད་མ་གཏོགས། ཨ་ནི་ཅིག་ག་མི་ཤེས་པ་དང་དེ་འདྲ་གི་གནས་ཚུལ་ཅིག་མ་རེད། བྱས་ཙང་དེ་འདྲ་བྱུང་སོང་ན། ཨ་ནི་རྒྱ་མཚོ་ལ་མེ་ཤོར་སོང་ན་བྱེད་ཐབས་ཡོད་མ་རེད། འོ་དེ་འདྲ་གི་ཚང་ནས་བཞག་ཡ་རེད་མ་གཏོགས་ང་ཚོས་གི་གདོང་ལེན་བྱེད་སྟངས་མེད་ཡ་ཐབས་ཇུས་མེད་པ་མ་རེད། ཐབས་ཇུས་ཡོད་རེད། འགོ་སངས་རྒྱས་བཅོམ་ལྡན་འདས་ནས་ད་ལྟའི་བར་དུ་འདུག་སེ་བྱས་ནས་ང་ཚོས་ཐབས་ཇུས་གདོང་ལེན་འདུག་སེ་བྱས་ནས་སླེབས་པ་རེད། བཟོད་པའི་གི་ཉམས་ལེན་གི་ཐོག་ནས་ང་ཚོས་གདོང་ལེན་བྱས་ནས་སླེབས་པ་རེད། བྱམས་བརྩེ་གི་ཐོག་ནས་ང་ཚོས་གདོང་ལེན་བྱས་ནས་སླེབས་པ་རེད། ཚུར་དགྲ་ལྟ་མཁན་ཕར་གཉེན་ལྟ་འདུག་སེ་བྱས་གདོང་ལེན་བྱས་སླེབས་པ། ད་ལྟ་ཡིན་ན་མུ་མཐུད་འགྲོ་གི་རེད་ཟེར་ནས། ཁྱོད་རང་རྒྱལ་བ་ཐམས་ཅད་མཁྱེན་པའི་གི་རྗེས་འབྲང་གི་རྒྱབ་སྐྱོར་ཡོད་པ་ཡིན་ན། ཨ་ནི་ཅིག་མདའ་དང་མདུང་དང་གོ་མཚོན་ཁུར་ནས་ནི་མི་བསད་རྡུང་གཏུབ་དགོས་མདོག་མདོག་ཁྱོད་རང་དེ་འདྲ་བཤད་ཡིན་འདུག་དེ་ཚོ་བྲིས་དང་ང་ཚོའི་གྲྭ་བ་དེ་ཚོ་ཡིན་ན་ཕ་རྒན་གྱི་སྐད་ཆ་ཟེར་ད་དུས་སུ་ལབ་ཡོད་མ་གཏོགས་གཞན་ཕ་རྒན་སྐད་ཆ་ཟེར་སྐད་ལབ་ཡོད་མ་རེད། ང་ཚོ་གདོང་ལེན་བྱེད་སྟངས་ཀྱི་ཐབས་དང་ཤེས་རབ་ཀྱི་དུས་སུ་ཡོད་རེད། མདའ་མཚོན་གོ་ཆ་ཁུར་དགོས་ཡ་ཡོད་མ་རེད། ལག་མདའ་མཚོན་གོ་ཆ་ཁུར་གདོང་ལེན་བྱེད་མཁན་དེ་ཚོ་ང་ཚོའི་རྣམ་པ་བརྩི་གི་ཡོད་རེད་མ་གཏོགས། དེར་རྣམ་དཔྱོད་ཡོད་མཁན་དང་རིག་པ་ཡོད་མཁན་དང་ཐབས་ཤེས་ཡོད་མཁན་བརྩི་གི་ཡོད་མ་རེད། ཁྱོད་རང་ལྐུགས་པ་ད་ལྟ་བར་ཐང་སྡོད་འདིར་འདུག་ཟེར་ན། འོ་ད་དེ་ད་རེས་ཚང་འདུག་ཅེས་བྱ་ཡིན། ཨ་ནི་འདི་ཚང་མ་དེ་ཐུགས་བདེན་དག་ཅིང་གསལ་པོ་ཡག་པོ་ཅིག་འཕྲོད་ཡོད་ཀྱི་རེ་བ་དང་སྨོན་ལམ་ཡོད། ཨ་ནི་རྣམ་པ་ཚོ་གིས་ཡང་ཨ་ནི་ངའི་སྐད་ཆ་བཤད་ཡ་ན་ནོར་འདུག་ན་ནོར་འདུག་ཟེར་རྣམ་པ་གསུངས། ང་བརྟག་དཔྱད་ཞིབ་འཇུག་ག་ཚོད་བྱས་ནོར་མེད་བསམ་ཡོད། འོ་འདུག་སེ་ཡིན། ཚང་མར་དཀོན་མཆོག་གསུམ་བཀྲ་ཤིས་ཀུན་སོགས་གཞན་ཡང་འཇུག་པ་ཕྱོགས་སུ་ཚང་འདིར་བྱ་ཡ་ཡིན།